རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ད་ང་ཚོ་དེ་རིང་ནས་ད་སེམས་དང་སེམས་བྱུང་གི་སྐོར་དེ་ད་འགྲོ་ཡ་འགྲོ་བ་ཞིག་རེད། ཁ་སང་སྔ་མ་གི་བར་དུ་སེམས་ཀྱི་སྐོར་དེ་སྐད་ཆ་བཤད་ཟིན་པ་རེད། ད་ད་ལྟ་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ག་འདྲ་ཞིག་ཡོད་རེད། སེམས་དང་སེམས་བྱུང་གཉིས་ཨ་ནི་སེམས་ལབ་ན་ག་འདྲ་ཞིག་ལ་ལབ་ཀྱི་ཡོད་པ་དེ་སྔོན་མ་ཞུས་ཟིན་ནས། ད་འདི་དང་སེམས་བྱུང་གཉིས་ཀྱི་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད། འོ་འདི་ག་ལ་སྐད་ཆ་བཤད་རེད། ད་འདི་སྐད་ཆ་མ་བཤད་པའི་སྔོན་ལ། དཔེ་ཆ་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ད་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་དབུས་མཐའ་ཟེར་རྗེ་བཙུན་བྱམས་པ་མགོན་པོ་གིས་མཛད་བཞག་པའི་དབུས་མཐའ་ཟེར་གྱི་དཔེ་ཆ་དེའི་ནང་ལོགས་ལ། ཨ་ནི་དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཟེར་ལབ་ནས་སེམས་དང་སེམས་བྱུང་གི་དོན་དག་དེ་འདྲ་ཞིག་གསུངས་བཞག་ཡོད་རེད། རྣམ་པར་ཤེས་ལབ་ན་སེམས་ལ་ལབ་ཀྱི་ཡོད་ར། བྱས་ཙང་ཅི་དངོས་པོ་ག་འདྲ་ཞིག་ཡོད་པ་ཡིན་ན་དེ་གི་ངོ་བོ་མཐོང་མཁན་དེ་ལ་རྣམ་ཤེས་ལབ་ཀྱི་རེད། དེ་གི་ཁྱད་པར་མཐོང་མཁན་དེ་ལ་སེམས་བྱུང་ལབ་ཀྱི་རེད་གསུངས་པ་རེད། འདི་གཞིར་བཟུང་གིས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་རྣམ་ཤེས་ཐར་ལམ་གསལ་བྱེད་རྣམ་འགྲེལ་གྱི་འགྲེལ་བ་ར། རྣམ་ཤེས་ཐར་ལམ་གསལ་བྱེད་ཀྱི་ལེའུ་གསུམ་པའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཨ་ནི་སེམས་སེམས་བྱུང་གི་ཁྱད་པར་ནི། ཡུལ་སོ་སོར་རྣམ་པར་རིག་པ་ཙམ་སེམས་ཡིན་ལ་ཟེར་ར། ཨ་ནི་དངོས་པོ་ག་འདྲ་ཞིག་ཡིན་པ་ནི་ཁོ་རང་གི་ངོ་བོ་ཙམ་ཅིག་ཧ་གོ་ཡ་དེ་ཧ་གོ་མཁན་དེ་སེམས་རེད། ཡུལ་སོ་སོར་རྣམ་པར་རིག་པ་གཞིར་བྱས་ནས་བྱེད་ལས་ལ་སོགས་པ་ཅི་རིགས་པའི་ཁྱད་པར་གྱི་ཆ་ནས་ཨ་ནི་བཞག་དགོས་པས། ཨ་ནི་བློ་ཡི་ཆ་སེམས་བྱུང་ངོ་ཟེར་ལབ་དུས་ད་ཡུལ་སོ་སོ་གི་ཨ་ནི་ངོ་བོ་ཙམ་རིག་པ་མ་ཡིན་པ་འདི་གི་སྟེང་དུ་བྱེད་ལས་དང་ཁྱད་ཆོས་ལ་སོགས་པ་རིག་པའི་ཆ་ནས་སེམས་བྱུང་ལབ་ཀྱི་རེད་ལ་གསུངས་པ་རེད། ད་འདི་གསུངས་དུས་ད་ང་ཚོ་གི་དོན་དག་རྡོག་རྡོག་ཟེར་ན་ག་རེ་ཧ་གོ་གི་འདུག་ལབ་ན། ཤེས་པ་གཅིག་གིས་ད་ག་རེ་ཡིན་ནའི་རང་གི་ཡུལ་རིག་པའམ་ཤེས་པ་གཅིག་གིས་རང་གི་ཡུལ་མཐོང་ཡོང་དུས་ཙམ་པ་ལ་ཡུལ་གྱི་ངོ་བོ་མཐོང་མཁན་གཅིག་དང་ཁྱད་པར་མཐོང་མཁན་ཁྱད་པར་གཉིས་ཀྱི་སྒོ་ནས་ཨ་ནི་མཐོང་གི་ཡོད་རེད། ད་ཤེས་པ་འདི་གིས་ཁོ་གི་ཡུལ་གྱི་ངོ་བོ་མཐོང་མཁན་གྱི་ཆ་དེ་ལ་སེམས་ལབ་ཀྱི་རེད། ཨ་ནི་ཁྱད་ཆོས་མཐོང་མཁན་གྱི་ཆ་དེ་ལ་སེམས་བྱུང་ལབ་ཀྱི་རེད། འདི་ལབ་ན་འདི་བར་དུ་འགྲིག་སོང་ར། དཔེ་ཆ་བཞག་པ་ཡིན་ན་ང་ཚོའི་མིག་ཤེས་ཀྱིས་མིག་གིས་ང་ད་ནམ་རྒྱུན་ང་ཚོ་ངའི་མིག་གིས་མཐོང་གི་ཡོད་ཟེར་ཡ་ཞིག་ཡོད་རེད་བ། མིག་ལབ་དུས་དབང་པོ་ལ་བསམ་བློ་བཏང་གི་རེད་བ། ད་མིག་ཤེས་ཀྱིས་དཔེ་ཆ་བཞག་ན་དེབ་འདྲ་བོ་མཐོང་ཡོང་དུས་ཙམ་པ་ལ་སེམས་ཀྱིས་ག་རེ་བྱེད་ཀྱི་ལབ་ན་སེམས་ལབ་དུས་ད་མིག་ཤེས་ཁོ་རང་གིས་ཡུལ་དེབ་དེ་ལ་དམིགས་པ་ཙམ་ཅིག་དང་། ཨ་ནི་མིག་ཤེས་ཀྱི་མཉམ་དུ་ཡོད་མཁན་གྱི་སེམས་བྱུང་དེ་གིས་དེབ་ཀྱི་ཁྱད་པར་སོགས་ཨ་ནི་མཐོང་གི་ཡོད་རེད། ལབ་ད་འགྲིག་ད་དེབ་ཀྱི་ཁྱད་པར་ལབ་དུས་ཙམ་པ་ལ་དེབ་དེ་ག་འདྲ་ཞིག་རེད་ཤག་བོད་ཡིག་གི་དེབ་རེད་འདུག་དབྱིན་ཇི་གི་དེབ་རེད་ཤག་ཟེར་ཡ་དང་། དེབ་ཆེན་པོ་འདུག་ཆུང་ཆུང་འདུག་ཟེར་ཡ་དང་། དེབ་དེ་མཐོང་བ་ཙམ་གྱིས་སོ་སོ་ལ་ནི་ད་ང་སོ་སོ་དགའ་ཚོར་སླེབས་འགྲོ་བ་ཞིག་ཡོང་ཆོག་གི་རེད། ད་ལྟ་བར་དུ་ང་དེབ་དེ་གཅིག་འཚོལ་འཚོལ་ཁྱོན་ནས་རག་མ་སོང་། ད་འདི་དེབ་དེ་ད་གཞི་ནས་ང་རག་སོང་ཟེར་ཡ་འདྲ་བོ། འོ་ཅིག་གིས་དེབ་མཐོང་བ་ཙམ་གྱིས་དགའ་ཚོར་ཡོང་ཡ་འདྲ་བོ། བྱས་ཙང་དེ་འདྲ་གི་དགའ་ཚོར་ཡོང་དེ་རིགས་དེ་ཚོ་ཨ་ནི་སེམས་བྱུང་གིས་བྱེད་ཀྱི་ཡོད་རེད། མཐོང་བ་དེ་མཐོང་ཡས་ཀྱི་དེབ་ཀྱི་ངོ་བོ་ཙམ་མཐོང་མཁན་དེ་དེབ་ཙམ་མཐོང་མཁན་དེ་སེམས་ཀྱིས་མཐོང་གི་ཡོད་རེད། འོ་འདི་ཁྱད་པར་དེ་རེད། ད་དེ་ཡིན་དུས་ད་སེམས་དང་སེམས་བྱུང་གཉིས་ངོ་བོ་སོ་སོ་ནས་ཡོད་རེད། སེམས་དང་སེམས་བྱུང་གཉིས་ཤར་ཕྱོགས་དང་ནུབ་ཕྱོགས་ནང་བཞིན་གྱི་ལོགས་ཀ་འདྲ་བོ་རེད་པས་ལབ་པ་ཡིན་ན་མ་རེད། སེམས་སེམས་བྱུང་གཉིས་པོ་དེ་ཀ་བ་དང་བུམ་པ་ནང་བཞིན་གྱི་དཔེ་ཁོ་རང་ལོགས་ཀ་ནི་ག་གེ་མ་རེད། ཡིན་རྒྱུ་ངོ་བོ་གཅིག་པ་རེད། ད་ངོ་བོ་གཅིག་པ་ལབ་དུས་ཙམ་པ་ལ་སེམས་དང་སེམས་བྱུང་གཉིས་པོ་དེ་དོན་དག་ནི་སོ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 ་དབྱེ་བྱས་ང་ཚོ་གི་ཅིག་ལོགས་ཀ་ལོགས་ཀ་དབྱེ་བྱས་ནང་བཞིན་གྱི་དབྱེ་བྱས་གང་ཡང་ཡོད་མ་རེད་དེ། ཨ་ནི་ང་ཚོ་ཁྱད་པར་བཤད་དེ་ག་རེ་ལབ་ན་དཔེ་ཆ་བཞག་ན་མི་གཅིག་གྲྭ་པ་ཡིན་པ་ཡིན་ན་ད་བོད་པ་གཅིག་གྲྭ་པ་ཡིན་པ་ཡིན་ན་ཁོ་བོད་པ་ཡིན་པའི་གི་ཁྱད་ཆོས་བཤད་ཡས་ཅིག་ཡོད་རེད། ཁོ་གྲྭ་པ་ཡིན་པའི་གི་ཆ་ནས་སྐད་ཆ་བཤད་ཡས་ཅིག་ཡོད་རེད། ཡང་ཁོ་མི་ཡིན་པའི་ཅིག་ཆ་ནས་སྐད་ཆ་བཤད་ཡོད་དུས་གང་ལྟར་སྐད་ཆ་བཤད་ས་གི་དངོས་པོ་དེ་མི་གཅིག་ཡིན་པ་ཡིན་ན་ཡང་ཁོ་མི་ཡིན་པའི་ཆ་ནས་བཤད་ཡས་ཅིག་གྲྭ་པ་ཡིན་པའི་ཆ་ནས་བཤད་ཡས་ཅིག་བོད་པ་ཡིན་པའི་ཆ་ནས་བཤད་ཡས་ཅིག་ལབ་ནས་ཁོ་རང་གི་བཤད་སྟངས་རིགས་མི་འདྲ་མི་འདྲ་མི་འདྲ་ཡོད་པ་ནང་བཞིན་གྱི་ཡིན་རྒྱུ་ཤེས་པའི་རིགས་གཅིག་ལ་ཤེས་པ་ཁོ་རང་གི་བྱེད་ལས་ཀྱི་ཆ་ནས་སོ་སོ་བྱེད་ཀྱི་ཡོད་རེད། ད་བྱེད་ལས་ཀྱི་ཆ་ནས་སོ་སོ་ག་འདྲ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་ཤེས་པ་འདི་དང་འདི་གིས་ཨ་ནི་རང་གི་ཡུལ་གྱི་ངོ་བོ་མཐོང་ཙམ་དེ་སེམས་རེད། ངོ་བོ་མཐོང་ཙམ་མ་ཡིན་པ་ཁྱད་ཆོས་དེ་ཚོ་མཐོང་མཁན་དེ་ལ་སེམས་བྱུང་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ངོ་བོ་གཅིག་པར་ཁྱད་པར་ཁོ་རང་གཉིས་ཀྱི་དཔེ་ཀ་བ་བུམ་པ་ནང་བཞིན་གྱི་ལོགས་ཀ་ལ་ད་ཡོད་མ་རེད་དེ། ཁྱད་ཆོས་བཤད་སྟངས་དེ་ལོགས་ཀ་ཡིན་པའི་ཆ་ནས་ཁོ་གཉིས་འགལ་བ་རེད། འགལ་བ་ལབ་དུས་ཙམ་པ་ལ་སེམས་ཡང་ཡིན་མཁན་སེམས་བྱུང་ཡང་ཡིན་མཁན་ཅིག་བཞག་ཐུབ་ཀྱི་མ་རེད། བཞག་མི་ཐུབ་པའི་རྒྱུ་མཚན་ག་རེ། བྱེད་ལས་སོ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 ་ནས་བྱ་གི་ཡོད་དུས་གཉིས་ཀ་ཡིན་པ་བཞག་ཐུབ་ཀྱི་མ་རེད། ད་ཡིན་པ་ཡིན་ན་ཡང་སེམས་ཅིག་ཡོད་ཚར་གྱི་རྗེས་ལ་སེམས་ཁོ་རང་གི་མཉམ་དུ་སེམས་བྱུང་ཁ་ཤས་ཤིག་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། ད་སེམས་བྱུང་སྤྱིར་བཏང་ག་ཚོད་ཡོད་རེད་ཟེར་བ་ཡིན་ན་དེ་སྐད་ཆ་ང་ཚོ་རྗེས་མ་སླེབས་ཆོག་གི་རེད། དེ་ཡིན་ན་ཡང་སེམས་བྱུང་ག་ཚོད་ཡོད་པ་ཡིན་ན་ཡང་སེམས་ཅིག་ཡོད་དུས་སེམས་ཁོ་རང་གི་མཉམ་དུ་སེམས་བྱུང་ཁ་ཤས་ཤིག་ཡིན་གཅིག་མིན་གཅིག་གི་ཡོད་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་ཕྱི་ལོགས་ལ་ཡར་མར་འགྲོ་དུས་ཙམ་པ་ལ་སོ་སོ་གི་ཡ་ཕྱི་ལོགས་འགྲོ་དུས་སོ་སོ་མཉམ་དུ་གང་ལྟར་ཡང་ནི་སོ་སོ་ག་པར་འགྲོ་བ་ཡིན་ན་སོ་སོ་གི་གཟུགས་པོ་དེ་ཡང་མཉམ་དུ་ཡོད་དགོས་ཀྱི་འདུག་བ། སོ་སོ་རྐང་ལག་དེ་ཡང་མཉམ་དུ་ཡོད་དགོས་ཀྱི་འདུག་བ། འོན་ཏེ་ཡིན་ན་ཡང་སོ་སོའི་ག་པར་ཡོད་པ་ཡིན་ན་སོ་སོ་གི་མཉམ་དུ་དཔེ་ཆ་བཞག་ན་ཁ་པར་ཡིན་ན་ཡིན་གཅིག་མིན་གཅིག་གི་མཉམ་དུ་ཡོད་དགོས་པའི་ངེས་པ་མི་འདུག་སྐབས་འགའ་ཤས་ལ་ཁ་པར་ཡོད་པ། སྐབས་འགའ་ཤས་ལ་ཁ་པར་མེད་པ་ཡང་ཡོང་ཆོག་གི་འདུག་དེ་ནང་བཞིན་གྱི་སེམས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོ་གི་མཉམ་དུ་སེམས་བྱུང་ཁ་ཤས་ཤིག་ངེས་པར་ཡོད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སེམས་བྱུང་ཁ་ཤས་ཡང་ཁོ་མཉམ་དུ་ཡོད་པ་ཡང་ཡོང་ཆོག་གི་རེད། སྐབས་སྐབས་ལ་མེད་པ་ཡང་ཡོང་ཆོག་གི་རེད། འོན་ཏེ་བྱས། ཨ་ནི་ད་སེམས་འདི་དང་མཉམ་དུ་སེམས་བྱུང་འདི་དང་ཨ་ནི་སེམས་ཁོ་གཉིས་གཉིས་མཉམ་དུ་ཡོད་དུས་ག་རེ་ལབ་དགོས་རེད། སེམས་བྱུང་འདི་དང་འདི་སེམས་འདི་དང་མཚུངས་ལྡན་རེད་ལབ་ཀྱི་ཡོད་རེད། མཚུངས་ལྡན་རེད་ཡང་ལབ་ཀྱི་ཡོད་རེད། ཡང་ན་ཐ་སྙད་གཞན་པ་འདི་གི་འཁོར་དུ་ཡོད་རེད་ལབ་ཀྱི་ཡོད་རེད། སེམས་འདི་དང་འདི་གི་འཁོར་དུ་སེམས་བྱུང་འདི་དང་འདི་ཡོད་ལབ་ཀྱི་རེད། ཡང་ན་སེམས་འདི་དང་འདི་གི་མཚུངས་ལྡན་དུ་སེམས་བྱུང་འདི་དང་འདི་ཡོད་ལབ་ཀྱི་རེད། ད་མཚུངས་ལྡན་ལབ་ན་ག་རེ་ལབ་ཀྱི་ཡོད་རེད་ན། མཚུངས་ལབ་དུས་གཅིག་མཚུངས་པ་ཞིག་གོ་གི་ཡོད་རེད། གཅིག་ཨ་ནི་འདྲ་བ་ཞིག་གོ་གི་ཡོད་རེད། ལྡན་ལབ་དུས་ཡོད་པ། ཨ་ནི་ཁྱད་ཆོས་ཁ་ཤས་ཤིག་འདྲ་གི་ཡོད་རེད། ཨ་ནི་འདྲ་བ་ཡོད་རེད། ད་ག་རེ་མཚུངས་པ་རེད། ག་རེ་མཚུངས་པ་དང་ལྡན་པ་རེད་ལབ་ན། མཚུངས་ལྡན་ཡིན་སྟངས་དེ་ལ་མཚུངས་ལྡན་ལྔ་ཡི་སྒོ་ནས་མཚུངས་དགོས་ཀྱི་ཡོད་རེད། སེམས་དང་སེམས་བྱུང་ཁོ་གཉིས་གཉིས་དམིགས་པ་མཚུངས་པ་ཡིན་དགོས་ཀྱི་རེད། རྣམ་པ་མཚུངས་པ་ཡིན་དགོས་ཀྱི་རེད། རྟེན་མཚུངས་པ་ཡིན་དགོས་ཀྱི་རེད། དུས་མཚུངས་པ་ཡིན་དགོས་ཀྱི་རེད། རྫས་མཚུངས་པ་ཡིན་དགོས་ཀྱི་རེད། དེ་འདྲ་གི་ཨ་ནི་མཚུངས་ལྡན་རྣམ་པ་ལྔ་མཚུངས་ན་ཨ་ནི་སེམས་བྱུང་དེ་དང་དེ་སེམས་དེ་དང་དེ་དང་མཚུངས་ལྡན་རེད། དེ་གི་འཁོར་དུ་ཡོད་རེད་ལབ་ཀྱི་ཡོད་རེད། ར། ད་ཡིན་ན་ད། མཚུངས་ལྡན་རྣམ་པ་ལྔ་དེ་ག་རེ་ག་རེ་རེད། དེ་ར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 ེ་གི་འགྲེལ་བཤད་ག་རེ་རེད་ཟེར་བ་ཡིན་ན། ད་དེ་ང་ཚོ་བརྙན་རྗེས་མའི་ནང་འགྲོ་གི་ཡིན། འོ་འདི་ཐུགས་རྗེ་གནང་།